We know that plastic is not decomposable, but རྒྱ་གར་ལྷོ་ཕྱོགས་སུ་བོད་མིའི་སྒྲིག་འཛུགས་ཀྱིས་འགྲེམས་སྟོན་ཞིག་གནང་བཞིན་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་འོག་རྒྱ་གར་ལྷོ་ཕྱོགས་སེར་ཐེག་ཆེན་གླིང་སེར་བྱེས་མཁས་སྙན་གྲྭ་ཚང་གི་སེར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་སྤྱི་ཚོགས་ཀྱི་ཆེད་དུ་ཚན་རིག་འཕྲུལ་རིག་ཞེས་པའི་བརྗོད་གཞིའི་འོག་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་ཞིག་ཕྱི་ཟླ་7པའི་ཚེས་26ཉིན་ནས་འགོ་འཛུགས་གནང་ཡོད་པ་རེད། འགྲེམས་སྟོན་དེའི་ནང་རྒྱ་གར་ནང་གི་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བཞི་དང་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བདུན་བཅས་ཁྱོན་སློབ་གྲྭ་ཁག་11ནས་སྐུ་ཚབ་སློབ་ཕྲུག་35མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་འགྲེམས་སྟོན་དབུ་འབྱེད་དང་གཟིགས་ཞིབ་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་ནས་འགྲེམས་སྟོན་དེ་ནི་རྒྱ་གར་རྒྱལ་ཡོངས་ཀྱི་འགྲེམས་སྟོན་ནང་ཚུད་ཐབས་དང་སློབ་ཕྲུག་ལ་གསར་གཏོད་ཀྱི་བསམ་བློ་སླེབས་རྒྱུ་སོགས་དམིགས་ཡུལ་གཙོ་བོ་གསུམ་བཟུང་ཡོད་པ་གསུངས་གནང་སོང་། ཕུལ་གྱི་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ཁོང་ཚོ་གིས་ད་གསུམ་ནས་ལྔ་ཙམ་ཅིག་བདམས་བྱས། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་འགྲེམས་སྟོན་དེའི་ནང་ལོགས་ལ་ཚུད་ཀྱི་ཡོད་རེད། ད་འདི་གི་དམིགས་ཡུལ་གཙོ་བོ་དེ་ཕྲུ་གུའི་རྒྱུད་ལ་ཡ་ད་ང་ཚོ་གི་ཕྲུ་གུ་ཨ་བ་རྣམ་པ་ཚོའི་རྒྱུད་ལ་ཡ་སོ་སོ་གི་སྤྱི་ཚོགས་ཀྱི་འཚོ་བའི་ནང་ལོགས་ལ་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་ཆུང་རིགས་ཁག་དང་འདི་ཚོ་ལ་ཡ་ཨ་ནི་སོ་སོའི་ཚན་རིག་དང་རྩིས་རིག་དེ་འདྲ་ལ་ཡ་བརྟེན་བྱས་ཨ་ནི་མ་དཀའ་ངལ་སེལ་ཐུབ་ཡ་རེད། ད་ག་ནང་བཞིན་ཕྲུ་གུའི་རྒྱུད་ལ་ཡ་གསར་གཏོད་ཀྱི་བསམ་བློ་སླེབས་ཡས་རེད། ཨ་ནི་ཁོང་ཚོ་ལ་ཡ་ཕན་ཚུན་ཡང་མི་དང་མི་དབར་ལ་ཡ་འགྲེམས་གཟུགས་དེ་ཚོ་ངོ་སྤྲོད་གནང་དུས་ཙམ་པ་གོ་བསྡུར་གནང་ཡས་རེད། ཨ་ནི་མཉམ་རུབ་ཀྱི་ལས་ཀ་གནང་སྟངས་རེད། དེ་འདྲས་བྱེད་དུས་ཙམ་པ་དེ་འདྲས་ཀྱི་དམིགས་ཡུལ་བཟུང་ཡོད་རེད་ལ་འདི་ཞུ་ཡས་ཡིན་ལ། ཊོ་པིག་འདི་ཨ་ནི་ཨེ་ནར་ཇི་ཀོན་ཝར་ཞན་རེད། ཨེ་ནར་ཇི་ཀོན་ཝར་ཞན་དང་ཨ་ནི་སོ་ལར་ཨེ་ནར་ཇི་རེད། ད་ཨ་ནི་དེ་སོ་ལར་ཨེ་ནར་ཇི་དེ་བེད་སྤྱོད་ག་ཡིན་བཏང་བ་ལ་ལས་ཟེར་བ་ནི་སོ་ལར་ཨེ་ནར་ཇི་དེ་ད་དེ་ག་རེ་inexhaustible natural resource རེད། They can't be ཨ་ནི་exhausted by human activity རེད། འོན་ཕྱིན་ཨ་ནི་མེན་བཟོས་ཀྱི། ལགས་སེ། དེ་རིང་འདིར་འགྲེམས་སྟོན་ག་རེ་གནང་གི་ཡོད། དེ་རིང་འགྲེམས་སྟོན་ངས་automatic waste sorting machine ལབ་གནང་གི་ཡོད། དེ་རང་འགུལ་གྱི་ཡོད་ཨ་ནི་གད་སྙིགས་དེ་ཚོ་དབྱེ་བ་ཕྱེ་གི་རེད། ལྕགས་དང་རློན་པ་དང་འགྱིག་དང་དེ་ཚོ། ད་རེས་ཀྱི་འགྲེམས་སྟོན་དེ་ནི་སྐབས་བདུན་པ་དེ་ཡིན་ཅིང་། ཕྱི་ཚེས་29བར་དུ་དགོན་སྡེ་ཁག་གི་དགེ་འདུན་པ་དང་སློབ་གྲྭ་ཁག་གི་སློབ་ཕྲུག་མང་ཚོགས་བཅས་ལ་རིམ་བཞིན་འགྲེམས་སྟོན་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།